So guys, ད་ང་འགྲོ་དུས་ར་གང་ཚ་ནག་པོ་བཟོས་ཡོད་ད། ང་དོ་ཁྱེད་ཚོ་གཅིག་ལ་ཡ་བདེན་པ་ཅིག་ང་དོ་ཚོང་ནི་སླེབས་ཚར་ཡིན་ར་ཡ། ཚོང་ཡང་མི་འདུག་ར་དམིགས་བསལ་རོ། མཚམས་སུ་ཡང་འགྲོ་ཤོག་ནི་ཨ་མ་ཡང་ལ་ཟེར་ར་ཚོང་མང་པོ་མི་འདུག་ད་འགྲོ་ན་འགྲོ་གོ་རེད་འགྲོ་ལ་ཟེར་ར། འོང་དེ། So ཡ་ནི་ང་ཡུན་ཚ་ནི་འགྲོ་འདོད་ད་ན། ཡ་དེ་ཆི་བའི། I don't wanna be six feet under. If you can't see me, I say where to go. Maybe where to go. Okay, so guys, this is my final look ར། དང་པོ་ང་སྐྲ་བཏང་ང་འགྲོ་ས་ཁྱེད་ཚོ་སྟོན་ཡ་ར་མ་ཁ་ཅིག་ལ་ང་ཡོད་ཐང་ཆད་ས་ར་དེ་ཉི་སོ་རྒྱག་དེ་ལོ། སུ་ཡ་དེ་རེད། བྲའུན་ཏོ་ཆགས་མི་འདུག་ཧ་མ་ཁོང་ཚོ་ཡང་ཀྲུ་གི་ཀྲུ་གི་བྲའུན་ཆགས་རེད་འདུག་ལོ་སྟེ་ནག་པོ་རེད་ཤག་ཡ། དེ་ཞིག་ཨེགས་པེན་སིབ་འདུག་ར་ཡོང་ཙང་ཨེགས་པེན་སིབ་ཡོད་ཤག་ར་ཡ། སོ་ཡ་དེ་ན་ང་རུམ་ཆ་ག་ལེ་ཡིན་པ་རུམ་མི་འདུག་ཚ་འདུག་ཡ། སོ་འདི་ང་ག་ག་འགྲོ་འདུག་ཁྱེད་ཚོ་ལ་སྟོན་འོ་ར། ཨོ་ཁེ། ད་ནང་སི་པི་འགྲོ་དེ་ཡ། སི་པི་འགྲོ་ནི་H&M་འགྲོ་གཅིག་འགྲོ་བསམ་སི་ར་ཡ། དེ་ལས་ནི་ཕྱིན་འགྲོ་ཡོད་མ་ར། སོ་ཡ། ངས་ཁྱེད་ཚོ་ལ་ཨོ་ཇི་ཏི་སྟོན་དགོས་བསམ་སི་ད། དེ་མི་འདུག་ད། སོ་ཡ་སི་པི་ལི་ར་སྟོན་དགོས་དེ་ན་འགྲོ་འདོད་ད། ཧ་གོ་ཨེམ་ཅི་ལ་ད་རུམ་ལ་ཡོད་ཀ་ལེ་བ་འོ་དུ་ར། སོ་ཡ་ནི་བའི། ཨོ་ཁེ། So guys, ད་ང་ད་ནི་སི་པི་ལི་ས། སི་པི་ལི་ད་ཕརསྟ་ལ་H&M་འགྲོ་བསམ་སི་ར། H&M་འགྲོ་ནི་on the next་KFC་འགྲོ་ཟ་ག་འགྲོ་བསམ་སི་ར་ཡ། དེ་ལས་ནི་ང་KFC་བཅད་ས་མི་ར། སོ་ཡ་ནི་ཁོར་ད་སྐད་ཆ་དྲན་མ་བརྗེད་དོ། ག་ག་ཉུ་ཁྱེད་ཚོ་ལ་སྟོན་འོ་ར། འདི་ཁྱེད་འདུག་ཡང་རྒྱབ་ལོགས་འདི་ཁྱེད་མདུན་འདི་ཡང་ཚོ་ཡོད་ཀྱི་ར། Oh shit. Ta-da. Okay, so guys, ད་ང་ཤོ་པིང་བྱེད་ཚར་སི་ར། དེ་ཉོས་ཚར་ཡིན་པ། ཨ་ནི་ག་རེ། ད་ལྟ་ཚུར་སླེབས་དུས་སུ་གེཊ་ནས་ཕྱི་ལོགས་ཐོན་དུས་སྐད་རྒྱག་ཡ་བྱོས། ད་ལྟ་ཅ་ལག་ཨེགས་ཊ་ར་རྐུ་མ་རོ་རྒྱག་ག་ཅིག་ན་ཅིག་སྐད་རྒྱག་མི་འདུག་ཨ་ནི་སྐད་རྒྱག་སི་ར་ཡ་ཞོལ་ཞོལ་ཁ་ཆེ་བསམ་སི་པུ་ར་ཅིག་བྱེད་སི་ར་ཡ། གོན་དོ་ལ་ག་རེ་དེ་ཁོང་ཚོ་ཅིག་སི་ཀེན་ཏོ་ག་རེ། དེ་ཊེག་དེ་ལ་སི་ཀེན་ཅིག་དོ། འོན་དེ་ཨེགས་ཊ་ར་རོ་ཅིག་འགྲོ་ཡིན་ས་རེད། འོན་དེ་ཡིན་དོ་ད་འོན་དེ་སྐད་རྒྱག་ཤག་གོན་ད་འགྲོ་ལ་སོང་། ཨོ་ཚོ་གི་ལ་མང་ཤེས་ཀྱི། རྐུ་མ་རོ་ཡ་ལ་ཚུ་ན་ཚ་ར་ཡ། འོ་ནི་སོ་ཡ་ད་ལྟ་འགྲོ་དུས་ང་ཚོ་ཊོ་ཊལ་ངས་ཅིག་ག་ཚོད་རེད་ད། Almost like་700་ག་ཚོད་ནས་ཅིག་ཚར་སི་ར་ཡ། ཨ་ནི་འོ་འདི་ཐེངས་གཉིས་ད་ཡིན་པ། ཐེངས་གཉིས་ད་དོ་སོ་གཉིས་ཀའི་འགྲོ་སི་ར་གཅིག་ལ་རི་སིབ་ཐོན་མ་སི་ར་ཡ། ཨ་ནི་ལ་ཡ་ཇོ་ད་ཁོང་ཚོ་རི་ཕན་བྱེད་སི་ར་ཡ། ཧ་མ་སི་ཁོ་ནི་ལེ་གི་རི་འགྲོ་ལ་སི་ར་ཡ། མ་ལེ་ན་ཡང་ཁོ་ནི་ལེ་ཡ་རི་ད་ཧ་མ་སི་ད། གཉིས་ཀའི་700་700་གཉིས་ཀའི་འགྲོ་ཡ་ཇོ་ཡ། སི་ཡ་ད་ལྟ་KFC་ཟ་ག་འགྲོ་བསམ་སི་ཡ། ཡན་ཏེ་ཆི། ངས་སོང་བ་KFC་ཟ་ཚར་སི་ར། ཨ་ནི་ད་ལྟ་ག་འགྲོ་བསམ་སོང་ལ་ད་འདིར་འགྲོ་བསམ་སི་ག་རེ། ག་རེ། མུ་བི་ལྟ་ག་འགྲོ་བསམ་སི་དེ་པ་ཐན་རེ་ག་རེ་དེ་ཤ་རུ་ཁཱན་ན་ཅི་ད་འོ་འདི་ལྟ་ག་འགྲོ་བསམ་སི་ར་ཡ། སོ་ཡ་ནི་འདི་ཚེར་འགྲོ་དུས་ང་PVR་ཚེར་འགྲོ་དུས་ད་ག་ག་ག་ཡོད་ཡོད་ད། ཡ། Okay, so guys, ད་ལྟ་ང་འདི་ལ་འགྲོ་རོགས་བྱེད་འདོད་ག་རེ། ས་རང་ཀེ་ཕི་འགྲོ་རོགས་བྱེད་འདོད་ར། ད་ཡང་ད་ལག་པ་འཆང་འགྲོ་འདུག་ར། ས་རང་ཀེ་ཕི་འགྲོ་རོགས་བྱེད་འདོད་ར་ག་རེ། ཅིག་ཟ་ག་རུ་འགྲོ་བསམ་སི་ར། ད་ངས་མུ་བི་ལྟ་ག་འགྲོ་འདུག་ར། མུ་བི་ཡོད་འདི་རེད། དགོང་དག་རེད་འདུག་ད་ར། ང་ཚོ་ཆུ་ཚོད་3པ་དེ་བ་ལ་ལས་ཀ་ཚར་སི་ར། ཨ་ནི་མུ་བི་འདུག་ཡི་ལྟ་ག་འགྲོ་འདུག་ར། མི་འདུག་ཡ། ཆུ་ཚོད་ག་ཚོད་རེད། ཆུ་ཚོད་ག་ཚོད་རེད་ད། 5པ་མ་ཟིན་ལ་གཅིག་འདུག་དགོང་དག་ཆུ་ཚོད་10པ་ལ་གཅིག་འདུག་ཨེ་འདུག་ད་ར། ཡ་སུ་སྒུག་དེ་ཡི་རེད་མ་རེད། ཨ་ནི་ལས་གཞན་པ་སང་ཉིན་ཅིག་འགྲོ་བསམ་སི་ར། ཨ་ནི་འོན་ཏེ་ནས་ག་འགྲོ་རེད། ཀོ་ཇ་གཅིག་བསྐྲུན་ཡིན་ར། ཨ་ནི་ཡ་ད་རང་རེད། སོ་ད་ད་ས་རང་ཀེ་ཕི་ཟ་ག་འགྲོ་རོགས་བྱེད་འདོད་ར། ས་རང་ཀེ་ཕི་འགྲོ། ཨ་ནི་ཧ་མ་སི་ད་ག་འགྲོ་རེད། ཡ་ངས་ཁྱེད་ཚོ་སྟོན་གོ། ཁྱེད་ཚོ་ད་བསམ་གྱི་ཡོད་ཀྱི་རེད་ད་ག་རེ། གཙང་མ་མཐོང་གི་འདུག་ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད། མེག་ཨབ་ཡོད་མང་པོ་བྱེད་དུས་ལས་ང་ག་རེ་འདི་རིལ་སི་བཟོས་དུས་ཡིན་པ། ཨ་ནི་ཁྱེད་ཚོ་ངའི་ཨིན་སི་ཊ་གྷ་རམ་ལ་ག་རེ་ཕོ་ལོ་བྱེད་མི་ཡ་བྱེད་ན་ཕོ་ལོ་བྱེད་ར། ངའི་ཨའི་ཌི་འདི་ར། སོ་ཨ་ནི་ཡ་ད་ནང་རིལ་སི་ཨེ་ཌིཊ་བྱེད་ནི་བསྡད་པ་དུས་རུམ་ནང་ག་རེ་བདེ་བོ་ར་མི་འདུག་ནེཊ་ཀྱང་ཡག་པོ་མི་འདུག་ར། ཡོད་ཡ་མ་ཡོད་ཚོགས་འདུག་ད་ནེཊ་ཝརཀ་ད་ཕར་ཞིག་ད་ཨེམ་ཊི་ནང་ནེཊ་ཝརཀ་མེད་ཧ་གོ་ཡ། ཨ་ནི་ཝའི་ཕའི་ཡག་པོ་ཅིག་འགྲོ་མི་འདུག་ར། ཡ་མ་ཡོད་ཚོགས་འདུག་ད་ཁ་ཅིག་ན་ཅིག་ད་རུམ་ཡང་མི་འདུག་ར། སོ་ད་ཁ་ལག་འགྲོ་ཚ་བ་དྲན་ར། ཨ་ནི། རིལ་སི་དང་པར་དེ་ཚོ་ལའིཀ་བྱེད་མ་ཤེས། ཡ་བའི། guys, same vlog, another day ཆགས་ཡོད་ར། So ད་ནང་ང་ག་རེ་དེ་ཟ་ག་འགྲོ་བསམ་སོང་། ད་ནང་ང་ཁ་ལག་ཟ་ག་འགྲོ་བསམ་སོང་ར། ཆུ་ཚོད་almost་2་པ་རུ་ཡིན་གྱི་ར། ཧ་གོ་མ་སོང་ར། ཨ་ནི་ཁ་ལག་ཟ་དེ་ག་རེ། TMD འགྲོ་བསམ་སོང་། ཨ་མ་2་པ་ཏག་ཏག་རེད། TMD ལ་ཟ་ག་འགྲོ་རེད། ཨ་མ་ཡོད་མང་པོ་ཆགས་སྐྱེ་ང་ག་དུས་སྔོན་མ་first ལ་ད་ང་TMD རྐྱང་རྐྱང་འགྲོ་འདུག་ཡོད། ཨ་ནི་འོ་འདི་ནས་ས་རང་ཀེ་ཧྥེ་ས་རང་ཀེ་ཧྥེ་འགྲོ་ས་དེ་ཡང་བསམ་སོང་ར། ས་རང་ཀེ་ཧྥེ་ཀྲིང་མོ་ར་ཡིན་མི་འདུག་འོ་འདི་དེ་ང་ཀྲིང་མོ་དང་འགྲོ་ས་ནི་འགྲོ་ས་ར་ནི་སོ་ཡ། TMD ལ་ཀྲིང་མོ་ཟ་ག་འགྲོ་བསམ་སོང་། ཡ་ནི་ད་ཡི་ཅི། Okay, so དེ་སླེབས་ཚར་སོང་ར། TMD ལ་འདི་རེད་ཤག་སྔོན་མ་ད་ང་ཉི་མ་མང་པོ་ཉི་མ་ག་རེ་ལོ་almost ལོ་གཅིག་འགྲོ་ཚར་ད་TMD མ་སླེབས་འདུག་ཅན་ཅིག་ད་དེ་ཡ་གང་ལ་ད་ད་ཨ་མ་ཕྱི་ལོགས་ལ་ནས་ཨེ་འདི་open ཡོད་ར། ད་ཡ་གང་ལ་ཅིག་གར་ཤག་ནང་ལོགས་ལ་དེ་ཅིག་setting འགྲོ་ཅན་ཅིག་ཤག So ཡ་ནི་ད་ལྟ་ཁ་ལག་རོ་ང་ཡིན་པ་ང་བི་བིམ་བབ་ཡོད་ས་ནི་འགྲོ་སོང་། ང་རྡོག་རྡོག་ཟ་ཁ་ཆེ་ལ་ཀྲིང་མོ་དང་ད་ཅི་ལི་ཅི་གི་ཟ་བ་བསམ་སོང་། ཡ་འདི་ལི་ར་བི་བིམ་བབ་མཐོང་སོང་། ཁ་ཆེ་ས་རང་ཀེ་ཧྥེ་ལ་བི་བིམ་བབ་མི་འདུག་ཡ། བི་བིམ་བབ་ཟ་བ་བསམ་སོང་ར། ཡ་འོན་ཏེ་ཡ་ནི་ལི་ར་གི་འགྲོ་སྐྱོང་གོ་དེ་གྲོགས་མོ་ང་ལེན་མ་མི་འདུག་ལ་སྐད་ཕངས་སོང་ཡ། Okay, so guys, ད་ནང་ང་ག་པར་འགྲོ་འདོད་ལབ་ན་ད་ཨ་ཅག་ངའི་ཨ་ཅག་ཐུག་ག་འགྲོ་འདོད་ར། སྐར་མ་གཅིག་གོ། ངའི་ཨ་ཅག་ཐུག་ག་འགྲོ་འདོད། Like maybe almost སྐར་མ་གཅིག་གོ། མི་འདི་མང་འདུག Maybe almost ལོ་བདུན་བརྒྱད་རྗེས་ལ་ཐུག་གོ་ར། Yeah, I'm so excited. So yeah, ད་འགྲོ་འདོད་ཡོད། ཁྱེད་ཚོ་ལ་སྟོན་གོ་ར། མི་འདི་མང་པོ་འདུག་ང་ལ་ཡོད་ཤི་རང་ཚོ་ད་དེ་ཁ་ཅིག་ལ་ང་back camera འཇུས་ཡོད་ར་འོང་འདི། So yeah, I'm so excited. Okay, so guys, ད་ནང་ང་ཚོ་ག་པར་འགྲོ་རོགས་བྱེད་འདོད་ལབ་ན་ཨ་ཅག་ང་ཚོ་ད་ག་པར་འགྲོ། City Walk ར། City Walk. City Walk འགྲོ་རེད་དེ། ཨ་ཅག་ཅིག་བསྡད་ད། ཨ་ལ་ཐག་པ་ཅི་ས། དེ་ཨ་ཅག་ཅིག་བསྡད་ད། ཨ་ནི་ད་ནང་ཨ་ཅག་ཅིག་ཕྱི་རྒྱལ་ནས་སླེབས་ཡོད་ད་ར། མོ་ད་ནང་ཕྱི་ལོགས་ལ་ཅ་ལག་བསྐུར་འདུག་ད་ར། འོང་དེ་སྤྲད་ག་འགྲོ་སོ། ཨ་ནི་ཨ་ཅག་དེ་ཚོ་ཨེ་འདི་རང་ད་City Walk འཁྱམ་ག་འགྲོ་ནས་ད་ར། འོང་དེ་ངས་ཁྱེད་ཚོ་ཅིག་སྟོན་གོ་ར། ང་ཨ་ཅག་ད་ཕྱི་རྒྱལ་ནས་ད། མེག་ཨབ་ཁྱེར་སླེབས་ཤག་ལེ། Shopping འགྲོ་རེད། མེག་ཨབ་ཁྱེར་སླེབས་ཤག་ལེ་འདི། Let's go. Wow. ཨ་ནི་perfume འགྲོ་ཁྱེར་སླེབས་ཤག་ར། Yeah. So yeah, ད་ནང་ང་ཚོ་འཁྱམ་ག་འགྲོ་ཡ་ཡིན། Almost ཆུ་ཚོད་ད་4་དང་ཕྱེད་ཀ་5་པ་ཟིན་མོ་འདུག་ར། Yes. Okay, so guys, ད་ནང་ང་ཚོ་ཆུ་ཚོད་མོ་ཊ་ཁྱེར་སླེབས་འདུག་ད་ར། ཨ་ནི་ཆུ་ཚོད་མོ་ཊ་ལེན་ག་སླེབས་ཤག་ར། དེ་ཨ་ཅག་ཅིག་སླེབས། ཨ་ཅག་ཧའི་ལབ་ད། ངོ་ཚ་དེ་ཤི། ཆུ་ཚོད་ཧ་མ་སོང་། མོ་ཊ་ག་ལ་བག་ཆུ་ནི་ར། མོ་ཊ་ལེན་ག་འགྲོ་ཤག་ཨ་ནི་སོ་མོ་ཊ་ལེན་ར། ཨ་ནི་འགྲོ་ཡ་རེད། Guys, 1013། ཁོང་ཚོ་ད་gift ཁྱེར་འགྲོ་འདུག་ད་ར། ཨ་ཅག་ཁོང་ཚོ། འོང་དེ་ཨ་ཕ་ཡོད་གོང་ཆེན་པོ་འདུག་གས། Guys, seriously, ཨ་ཅག་ཁོང་ཚོ་ཉོས་དེ་འདུག་ར། ང་ག་རེ་མཐོང་སོང་ལབ་ད། སྒོར་མོ་6000་རེད། སྒོར་མོ་6000་ཞེད་སྣང་ཚ་ལ། ཀམ་བལ་གོ་དུང་ལ་སྒོར་མོ་4000་རེད་ཤག་མ། ང་ཨེ་འདི་ལྟ་འདི། ཨ་ཅག་ཁོང་ཚོ་ད་ཨ་ཅག་ཁོང་ཚོ་ལྟ་ཅི་ར། ང་འོང་དེ་འདི་ལྟ་དེ། སྤུ་ཡོད་ཀྱི་ཇེ་ཀེ་ཊི་སྒོར་མོ་6000་རེད་ཤག་ཨ་ནི་ཀམ་བལ་གོ་དུང་འདི་སྒོར་མོ་4000་རེད་ཤག་ཞེད་སྣང་ཚ་ལ།